ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་15ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་རེད་སོང་ཙང་ད་འདི་ཡང་ད་ག་ཟེར་དེ་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་ཁའོ་ད་ཅིག་ཕན་ཚུན་གཉིས་བར་ལ་ད་དྲག་རྒོལ་བྱས་ཡིན་ན་རེད། ཡང་མིན་ན་ཨ་ནི་ཕན་ཚུན་གཉིས་བར་ལ་ད་ཅིག་གཏོར་སྐྱོན་བཏང་ཚུལ་ད་དེ་རིང་ད་ལྟ་ཚེས་15སོགས་ནང་ཁའོ་ད་ཅིག་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་དེ་ལྟར་ཚེས་15དེར་ད་ཅིག་ཞོགས་པ་སོགས་ནང་ལ་ཨ་ནི་ཡང་དེ་ལྟར་ཨ་རིའི་དམག་མི་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་བཏང་འདུག་བ། ད་དེ་ཡང་དཔེར་ན་དེ་རིང་དེ་ལྟར་ཨ་རི་དེར་ད་ཅིག་གཏོར་སྐྱོན་སོགས་ནང་ལ་ཨ་ནི་ཨི་རན་གྱི་དམག་མི་བདུན་ཙམ་ཞིག་ཁའོ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་དམག་མི་ག་ལ་གང་འཚམ་གང་ལྟར་བས་ད་རྨས་སྐྱོན་དེར་བཏང་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དམག་མི་ལ་ཤི་རྨས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་ད་དམག་སྒར་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གྱི་མཚོན་ཆ་གལ་ཆེ་བོ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་འཕྲུལ་ཆས་རིགས་སོགས་ལ་གང་ལྟར་གལ་ཆེ་བོ་ག་ལ་གང་འཚམ་ལ་ཨ་ནི་ཨ་རི་ངོས་ནས་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྱི་གང་ལྟར་ད་ཅིག་དམག་འཁྲུག་དེ་ད་རུང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་རེད་ཤག་ད་དེ་དཔེར་ན་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨི་རན་ངོས་ནས་ཚུར་རྦད་དེ་ཨ་རི་ལ་ཁས་ལེན་སློག་ཡ་ཆེད་དུ་ད་ཡང་དེ་རིང་དེ་ད་ཚེས་15ཉིན་སོགས་ལ་ནི་ད་ཨ་རི་དེར་ད་དམག་སྒར་དང་ལྟེ་གནས་ཡོད་ས་དེར་ཡོད་ས་གི་དེར་ད་ཅིག་ད་ཨ་རབ་ཀྱི་རྒྱལ་ཁབ་ད་ཅིག་ཀ་ཏར་ཡིན་ཀ་ཁ་ཚ་དེ་ཀུ་ཝེད་ཡིན་ནའང་རེད། ཡང་མིན་ན་བ་ཧི་རེན་དེ་ཙམ་མ་ཡིན་པ་ཇོར་ཏན་སོགས་ནང་ལ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ད་ཀུ་ཝེད་ཀྱི་ནང་ལ་ད་ལྟ་ཨི་རན་དེར་ད་ཅིག་མི་མེད་གནམ་གྲུ་ཅིག་ངོས་ནས་ཨ་ནི་ད་ཀུ་ཝེད་ནང་ལ་དེར་ད་ཅིག་གང་ཚོ་གློག་སྐུད་དང་དེ་འདྲ་ཉར་ས་གི་མཛོད་ཁང་ཅིག་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་ཡོད་དེ་འདྲ་གང་ལྟར་བས་ད་བརྙན་ཐུང་དེ་འདྲ་ཅིག་གང་ལྟར་ཕྱི་ལོགས་ལ་ཐོན་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་རན་གསར་བརྗེ་དམག་དཔུང་ལ་བྱས་ན་ད་ཇོར་ཏན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་ཁའོ་ད་ཅིག་མི་མེད་གནམ་གྲུ་གི་གང་ལྟར་ད་དེ་ནས་ཡང་དེ་འདྲ་གང་ལྟར་དམག་སྒར་གལ་ཆེ་ཅིག་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད། དེ་འདྲའི་ཁོང་ཚོ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཁོང་ཚོ་མེད་ད་ཅིག་དེ་བར་སྣང་ཁམས་ཀྱི་གང་ལྟར་པར་ཡང་གང་ལྟར་ཅིག་བསྟན་བཞག་འདུག་ད་ཁོང་ཚོ་སེ་ཊ་ལའིཊ་བརྒྱུད་ནས་དེ་འདྲའི་གང་ལྟར་པར་རྒྱག་འོ་ད་དེ་འདྲ་གང་ལྟར་ཁོང་ཚོ་བསྟན་འདུག་ད་གང་ལྟར་གཏོར་སྐྱོན་དེ་འདྲ་བཏང་ཡིན་ལབ་ནས་དེ་འདྲའི་གང་ལྟར་བས་ད་དཔང་རྟགས་སོགས་ཅིག་གང་ལྟར་ཅིག་བསྟན་བཞག་འོ་ད་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་གང་ལྟར་ད་དམག་འཁྲུག་དེ་གང་ལྟར་མུ་མཐུད་ཨ་ནི་དམག་འཁྲུག་མུ་མཐུད་ཙམ་མ་ཡིན་པ་ད་ད་རུང་དེ་ད་ཡོང་བཞིན་པའི་ཉི་མ་སོགས་ནང་ལ་ཨ་ནི་ད་དེ་གང་ལྟར་དམག་འཁྲུག་དེ་ཞེད་སྣང་ཚ་རུ་འགྲོ་ཡ་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་རེད་འདུག་ཨ་ནི་ད་དེའི་གནས་སྟངས་དེ་ག་འདྲ་ཟེར་ཞེ་ལབ་ན། ད་དེ་ཕལ་ཆེར་ད་ཁ་སང་དེ་རེད་ཤག་ད་ཕལ་ཆེར་ད་ཁ་སང་ཚེས་14ཉིན་ཚོ་ལ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་འགོ་ནས་ཁའོ་ད་ཅིག་ཉེན་བརྡ་ཞེད་སྣང་སོགས་ཞེ་པོ་ཞིག་བཏང་འདུག་ཉེན་བརྡ་དེ་ག་རེ་བཏང་འདུག་ལབ་ན། ད་འདི་ད་ལྟ་ཡོང་བཞིན་པའི་བདུན་ཕྲག་རྗེས་མ་དེ་ནང་ལ་ད་ཨི་རན་ངོས་ནས་ཡིན་གཅིག་ཁ་ཅིག་ཨ་རི་མཉམ་དུ་གྲོས་བསྡུར་ཅིག་བྱས་མ་ག་ད་གྲོས་ཆོད་ཅིག་བཞག་དགོས་ས་ཏོ་ག་ད་གྲོས་བསྡུར་དང་གྲོས་ཆོད་ལ་ཡ་ཞིག་ལ་རྡོག་རྡོག་གང་ལྟར་ཨ་རིའི་བདེ་འཇགས་ཀྱི་ཆ་རྐྱེན་ཚོ་ཁས་ལེན་བྱེད་དགོས་རེད། ད་དེ་གང་ལྟར་ཁས་ལེན་མ་བྱས་ད་རུང་ཡང་རྦད་དེ་ཨ་རི་མཉམ་དུ་གྲོས་བསྡུར་འདྲ་ཅིག་མ་བྱས་ཡོད་ན་དེ་གི་མཉམ་དུ་ད་བདུན་ཕྲག་རྗེས་མ་སོགས་ནང་ལ་ཨ་ནི་ཨ་རི་ངོས་ནས་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཨི་རན་གྱི་ཟམ་པ་གལ་ཆེ་བོ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གློག་ཁང་རེད། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་ང་ཚོ་ད་ཅིག་རྒྱལ་ཁབ་ཁོ་རང་ལ་དགོས་མཁོ་རྒྱུ་དེ་རེད། ད་ང་ཚོ་དེ་ནས་གལ་ཆེ་བོ་མང་པོ་ཞེ་པོ་རེད། ད་དེ་ཚོ་གང་ལྟར་བས་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་ད་སྲིད་འཛིན་ཁྲོམ་གྱིས་བཏང་བསྡད་འདུག་ཨ་ནི་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དུང་དེ་ད་ཉེན་བརྡ་ཁ་ཤས་དེ་ད་ཁ་སང་དུ་ད་ཅིག་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ཉེན་བརྡ་ཅིག་ག་རེ་བཏང་ལབ་ན། ད་དེ་གལ་སྲིད་ཨི་རན་ངོས་ནས་ཨ་རི་མཉམ་དུ་གྲོས་ཆོད་འདྲ་ཅིག་མ་བཞག་ན་དེ་སྐབས་སུ་ཨི་རན་ལ་ནི་རྒྱལ་ཁབ་ཁོ་རང་མཐོང་ཡ་མེད་པ་བཟོ་ཡ་དེ་འདྲ་ཉེན་བརྡ་དེ་བཏང་རོགས། ད་རྦད་དེ་ཨིན་ཇི་སྐད་དུ་མ་སོང་ན། Civilization ལབ་སྐབས་སུ་ད་ཨི་རན་ལ་ནི་རྒྱལ་ཁབ་དེ་ཡ་དང་པོ་ཡོང་སྟངས་རེད། ཨ་ནི་རིག་གཞུང་དང་དཔལ་དར་སྟངས་ཅིག་རོགས། ད་དེ་ཚོ་རྦད་དེ་ད་དེ་ཚོ་གང་ལྟར་རྩ་བ་རང་ནས་མེད་པ་བཟོ་ཡ་དེ་འདྲ་ཉེན་བརྡ་ཅིག་ཁ་སང་དུ་སྲིད་འཛིན་ཁྲོམ་གྱིས་བཏང་ཡིན་པ། འོ་ད་དེ་ལྟ་ག་ནང་ད་ཡང་དེ་ལྟ་ཁ་སང་ཚེས་15ཉིན་ཚོ་ལ་དེ་འདྲ་བཏང་གི་འདུག་ད་གང་ལྟར་ཨ་རི་མཉམ་དུ་གྲོས་ཆོད་མ་བཞག་ན་འདྲ་མ་འདྲ་བྱས་པ་ཡིན་ན་རྦད་དེ་ད་སུ་གང་ཞིག་མཐོང་ཡ་མེད་རྒྱུ་བཟོ་ཡ་མེད་དེ་འདྲའི་སྐད་ཆ་བཤད་ཡི་འདུག་འོ་ད་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ཅིག་སྲིད་འཛིན་ཁྲོམ་གྱིས་ཅིག་བྱེད་ཀྱི་ཡིན་ན་མེད་ན་གང་ལྟར་རྦད་དེ་ཞེ་པོ་ཅིག་བྱས་ཡིན་པའི་དེ་འདྲའི་གང་ལྟར་བས་ད་རྣམ་འགྱུར་ཞེ་པོ་ཅིག་གང་ལྟར་ཅིག་སྟེང་དུ་དེ་འདྲ་སོང་ད་གང་ལྟར་ཡོང་བཞིན་པའི་དེ་འདྲ་སོང་ན་གང་ལྟར་ད་ཅིག་ཨ་རི་ངོས་ནས་ཨ་ནི་ཨི་རན་ནང་ལ་ཡོད་རྒྱུ་ཨི་རན་གྱི་ཟམ་པ་དང་ད་ཅིག་ལྟེ་གནས་གལ་ཆེ་ཚོ་ལ་གཏོར་སྐྱོན་བཏང་གི་ཡིན་ན་མིན་ན་གང་ལྟར་ གྲོས་ཆིངས་བཞག་མ་ཐུབ་ན་གང་ལྟར་དམག་འཁྲུག་དེ་ཞེད་སྣང་ཚ་བོ་ཅིག་སྒང་ལ་འགྲོ་ཡས་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་གྱི་ངོས་ནས་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཨི་རན་གྱི་ཟམ་པ་གལ་ཆེ་བོ་དང་ཨ་ནི་གློག་ཁང་གལ་ཆེ་བོ་ལ་གཏོར་སྐྱོན་བཏང་ཚུལ་བ་ལ་ཡང་ད་ལྟའི་ཆ་ལ་ཡང་བསམ་ཚུལ་འདྲ་མི་འདྲ་མང་པོ་སླེབས་འདུག་ཁ་ཤས་ལ་དེ་འགྲིག་གི་མ་རེད་ལ། དེ་འདྲ་ཅིག་བལྟས་ན་ཨ་ནི་རྦད་དེ་ད་ད་དུང་དེ་གཏོར་སྐྱོན་ཨ་རི་ལ་ཞེ་པོ་ཕན་དེར་ཐོགས་པ་ཡིན། དེ་ནི་ཨ་རི་ལ་འབྲས་བུ་ཅིག་གལ་ཐོན་ཡ་མ་ལ། ག་ཚོད་དེ་ནི་འབྲས་བུ་འདྲ་ཐོན་ན་དེ་གཏོར་སྐྱོན་བཏང་འགྲིག་གི་ཡོད་སོ། དེ་འདྲ་སོང་ཙང་དེ་འགྲིག་གི་ཡོད་མ་རེད། ཡང་ཁ་ཤས་ལ་ནི་དེ་རྦད་དེ་ཁྲིམས་དང་མཐུན་གྱི་མེད་དེ་འདྲའི་སྐད་ཆ་བཤད་མཁན་དེ་ཅིག་འདུག་ཡང་ཁ་ཤས་ལ་ནི་དེ་འགྲིག་གི་རེད་ཟེར། ད་གང་ལྟར་དེ་གི་ཟམ་པ་དང་གློག་ཁང་དེ་ཚོ་གང་ལྟར་ཐད་ཀར་གྱི་ཨི་རན་གྱི་དམག་གི་སྟོབས་ཤུགས་དེ་ལ་དེ་ཚོ་གི་རོགས་པ་བྱེད་ཡོད་རེད། དཔེར་ན་དཔེ་ཅིག་ཡག་ཤོས་དེ་ཟམ་པ་བརྒྱུད་ལམ་པ་ཚོ་བརྒྱུད་ནས་མཚོན་ཆ་དང་ག་རེ་ན་དབོར་ཡ་ཡོད་རེད། འོ་དེ་འདྲ་སོང་ཙང་དེ་གཏོར་ན་ཁོ་ཡང་མ་འགྲིག་ཡ་དེ་འདྲ་གལ་ཡོད་མ་རེད་ལབ་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་བཤད་མཁན་དེ་འདྲ་ཡོང་གི་འདུག་ད་ཡིན་ན་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་དེ་ཡང་གཏོར་སྐྱོན་བཏང་དེ་གང་ལ་དྲི་བ་ཞེ་པོ་ལས་དེ་འདྲའི་གནས་སྟངས་འདྲ་བོ་ཅིག་ཆ་ཚང་དེ་ཙམ་མ་ཡིན་པ་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཉེན་བརྡ་ཞེད་སྣང་ཚ་བོ་ཞེ་པོ་ཞིག་བཏང་གི་འདུག་རྦད་དེ་ད་མི་རིགས་ཁོ་རང་རྩ་མེད་བཟོ་ད་དེ་ཉེན་བརྡ་ཚོ་ཡང་ཅིག་འགྲིག་གི་མེད་ཡང་དེ་འདྲ་གང་ལ་དེ་གང་ལ་དོགས་པ་ཞིག་ཉེ་དེ་འདྲ་ཡང་མི་དེ་འདྲ་ཅིག་ཡོང་བསྡད་འདུག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨི་རན་ལ་ཕར་ད་ལྟ་ཉེན་བརྡ་བཏང་ནང་ད་གི་ཨ་ནི་ཨི་རན་གསར་བརྗེ་དམག་དཔུང་ངོས་ནས་གསར་བརྗེ་དམག་དཔུང་ངོས་ནས་ཨ་རི་ལ་བཙུགས་པའི་དེ་འདྲ་ཡང་ཉེན་བརྡ་ཚུར་བཏང་འདུག་ཉེན་བརྡ་ག་བཏང་ལབ་ན། ད་དེ་ད་ལྟ་ཚེ་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་ཚོང་ལམ་བཀག་ཡས་དེ་འདྲ་གང་ལྟར་བས་དྲག་པོའི་ལས་འགུལ་དེ་ཡང་བསྐྱར་ད་འགོ་བཙུགས་ཚར་བ། ད་ལྟ་ཁ་སང་ཚེས་14་ནས་འགོ་བཙུགས་རྗེས་ཨ་ནི་ཨི་རན་གྱི་ད་ཚོང་ལམ་ཚང་མ་ཨ་རིས་བཀག་ཚར་བ། ད་དེ་བཀག་ཚར་སྐབས་སུ་རྡོག་རྡོག་གང་ལྟར་ད་ཨི་རན་གྱི་ཡང་ཅ་ལག་བཙོང་ཡ་རེད། སྣུམ་དབོར་ཡ་གྲུ་གཟིངས་ཚང་མ་ཕར་འགྲོ་མི་ཚང་མ་འགག་འདུག་དེ་བཀག་ན་ད་ཨི་རན་གྱི་དཔལ་འབྱོར་ལ་རྒྱ་ཆེ་ཡང་གྱོང་གུན་ཞེ་པོ་ཅིག་རག་གི་རེད། འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ད་ཚུར་ཨ་རི་ལ་ཉེན་བརྡ་ག་བཏང་ཞིག་ལབ་ན། ད་དེ་གལ་སྲིད་ཨ་རི་ངོས་ནས་ད་དེ་ཚོང་ལམ་བཀག་ཡ་གི་རྦད་དེ་ལས་འགུལ་དེ་ད་རུང་མུ་མཐུད་སྤེལ་བསྡད་ཡོད་ན། ཨ་ནི་དེའི་སྐབས་སུ་རྦད་དེ་ཨི་རན་ངོས་ནས་ད་རང་མེད་མི་མེད་བཟོ་ཡིན། ད་ཁྱེད་ཚོ་ལ་ཕན་ཐོགས་མི་འགྱུར། ང་ཚོ་ཕན་ཐོགས་མི་འགྱུར། ད་དེ་ག་འདྲ་འདྲ་བཟོས་ལབ་ན། ཨ་ནི་ད་ཅིག་ཁ་ཆེ་ས་ཁུལ་ནང་ནས་ད་སྣུམ་དང་གེས་དབོར་ས་གི་ད་ལམ་པ་རྒྱལ་སྤྱིའི་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཙམ་མ་ཡིན་པ་ད་རུང་ད་ལམ་པ་མང་པོ་ཡོད་རེད། འོ་ད་སོ་ཁ་ད་ལམ་པ་ཚང་མ་བཀག་ཡ་ཡིན་པ་དེ་འདྲའི་ཁོང་ཚོས་ད་ཉེན་བརྡ་ད་བཏང་ཡོད་འདུག་ཨ་ནི་གལ་སྲིད་ད་རུང་ཁོང་ཚོ་ག་ལ་ཟེར་ན། དེའི་ལམ་པ་ཚང་མ་བཀག་ཡོད་ན་ད་དང་པོ་དེ་ལ་ཁྱེད་ཚོ་ཨ་རི་ལ་དཀའ་ངལ་འཕྲད་རེད་ཟེར། ཨ་ནི་ཨ་རི་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཁྱེད་ཚོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར། འོ་དེ་འདྲ་སོང་ཙང་ད་འདི་གང་ལྟར་ཨི་རན་གྱི་ཚོང་ལམ་བཀག་ཡ་ལམ་པ་དེ་མུ་མཐུད་ཚོང་ལམ་བཀག་ཡ་གང་ལྟར་ལས་འགུལ་དེ་མུ་མཐུད་སྤེལ་བ་ན་དེའི་སྐབས་སུ་ང་ཚོ་ཚང་མ་དཀའ་ངལ་འཕྲད་བཟོ་གི་ལ་དེ་འདྲའི་ཉེན་བརྡ་བཏང་ཡོད་འདུག་ད་དེ་ཤུལ་ལ་རྡོག་རྡོག་ད་ཚོང་ལམ་མང་པོ་ནང་ད་དང་པོ་ཁོང་ཚོ་ག་རེ་བཀག་ཡ་སྐད་ཆ་བཤད་ལ་ཟེར་ན། ད་འདི་ད་ཧུ་ཐི་གི་འགྲམ་ཡང་མིན་ན་ཡེ་མེན་གྱི་འགྲམ་སུ་རེད་རྒྱུ། ཨ་ནི་ད་རྒྱལ་སྤྱིའི་ཚོང་ལམ་ཡིན་ན་མིན་ན་བ་བ་མམ་དེབ་ཡང་མིན་ན་མཚོ་མོ་བཀག་ཡ་སྐད་ཆ་བཤད་ཡོད་རེད། ག་ད་འདི་བཀག་ན་འདི་གང་ལྟར་བཀག་ཡ་གི་ད་ནུས་པ་དང་འདི་སྟོབས་ཤུགས་དེ་ཧུ་ཐི་ལ་ཡོད་རེད། ད་འདི་གོ་སྐབས་དེ་ཁོང་ཚོ་ལ་ཡོད་རེད། འོ་དེར་སོང་འདི་བཀག་ན་ད་དང་པོ་འདི་ལ་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་སའུ་ཏི་གི་སྣུམ་དབོར་ས་གི་ལམ་པ་ཡིན་ན་མིན་ན་དེ་འགག་ཚར་རོ། ག་རེ་ཟེར་ན་ད་སྤྱིར་བཏང་ད་ལྟ་ད་ཨ་རི་ཨི་རན་ཨི་ཟི་རལ་ཁོང་ཚོ་ཁོ་བར་གྱི་དམག་འཁྲུག་དེ་འགོ་མ་ཚུགས་སྔོན་ལ་སའུ་ཏི་སྣུམ་མང་ཆེ་བ་དེ་སི་ཊྲེཊ་ཧོར་མུ་སི་བརྒྱུད་ནས་དབོར་གྱི་རོ། དེ་ན་སི་ཊྲེཊ་ཧོར་མུ་སི་ཚང་མ་འགག་ཚར་རྗེས་ན་ནི་སའུ་ཏི་དེ་སྒོ་བརྒྱབ། ད་ཅི་གང་ལྟར་ལམ་པ་དེ་བྱས་རྗེས་མཚོ་མོ་བརྒྱུད་ནས་དབོར་གྱི་རོ། མཚོ་མོ་བརྒྱུད་ནས་དབོར་སྐབས་སུ་ད་སྤྱིར་བཏང་སི་ཊྲེཊ་ཧོར་མུ་སི་ལ་དེ་ཐག་རིང་ང་ཡར་དེ་ན་ག་ད་བེ་དེ་ཧང་སང་ཧེ་བག་དེ་གལ་ཡ་མ་རོ། ད་གལ་སྲིད་སི་ཊྲེཊ་ཧོར་མུ་སི་བཀག་ཚར་ན་ད་སའུ་ཏི་ཚོ་མྱངས་ཚར། ཨ་ནི་དེ་ནི་བེ་དེ་ཡ་ཁ་ས་སུའེ་ཛི་ཀེ་ནལ་བེ་ཚང་མ་དེ་ཨ་ནི་བེ་དེ་ཡུ་རོབ་བེ་མེ་ཌི་ཊེ་རེ་ནི་ཡན་མཚོ་བརྒྱུད་ཨ་ནི་བེ་དེ་མ་ཨ་ཧྥི་རི་ཀ་ཚང་མ་སྐོར་རྒྱག་མི་ཁོ་ཚོ་ད་ནམ་རྒྱུན་ཉི་མ་གཅིག་གི་སྣུམ་དབོར་ས་དེ་ད་ཉི་མ་10་དབོར་སྐད་ཆ་ད་དེ་ག་ཚོད་འགྲོ་སོང་འགྲོ་རེད། འོ་དེ་འདྲ་སོང་ཙང་ད་གལ་སྲིད་ཁྱེད་ཚོ་གིས་ང་ཚོ་ཚོང་ལམ་བཀག་ན་ནི་ང་ཚོ་ཚང་མ་བེ་དེ་མི་རང་མེད་མི་མེད་བཟོ་ཡིན་ད་ལ་དེ་འདྲ་གང་ལྟར་ཡང་བེ་ཉེན་བརྡ་བཏང་ཤག་ཨ་ནི་སའུ་ཏི་ཙམ་མ་ཡིན་པ་དེ་འདྲ་དེ་ཡུ་རོབ་ཀྱི་ཡང་གེ་སི་དང་སྣུམ་ར་ནི་ཨ་རིའི་ག་ཅ་ལག་མང་པོ་ཞེ་པོ་ཅིག་མཚོ་མོ་བརྒྱུད་ནས་དབོར་གྱི་ཡོད་རེད། མཚོ་མོ་ཅིག་རྒྱ་གར་རྒྱ་མཚོ་མེ་ཌི་ཊེ་རེ་ནི་ཡན་མཚོ་བརྒྱུད་ནས་དབོར་གྱི་རེད། འོ་དེ་འདྲ་སོང་ཙང་དེ་ག་ད་དེ་ད་ཉེན་ཁ་ཆེ་བོ་ར་རེད་ཤག་ད་ཡིན་ན་ཁོ་ཚོ་གི་བཀག་གི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ད་ལེ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ད་དེ་གང་ལྟར་དམག་འཁྲུག་ནང་ལ་ཨ་ནི་ཨ་རི་གི་བསམ་པ་ནང་ད་ཡང་མིན་ན་ཨ་རི་གི་འཆར་གཞི་བཏིང་བ་ནང་ད་ཅིག་གང་ལྟར་གལ་འགྲོ་མ་སོང་བ། ད་གང་ལྟར་དང་པོ་ཨི་རན་གཞུང་དེ་ཅིག་འགྱུར་བ་བཏང་ཡ་བཟོ་རེད། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་དེ་རྦད་དེ་ཏག་ཏག་བཟོ་ཡ་དེ་འདྲ་ཅིག་གལ་ཆེ་ཐུབ་མ་སོང་། ད་དེ་བྱེད་མ་ཐུབ་པ་ལ་བརྟེན་བྱས་ཨ་ནི་ད་དེ་གང་ལྟར་དམག་འཁྲུག་དེ་གི་བརྒྱུད་རིམ་ནང་ལ་ཨ་ནི་ཨ་རིའི་དམག་སྤྱི་དང་འཐབ་ཇུས་ནང་འགྱུར་བ་མང་པོ་ཞེ་པོ་ཅིག་སླེབས་སོང་། ད་དཔེར་ན་མཐའ་མ་དེ་ཚོ་ལ་ད་དམག་སྤྱི་ག་ལ་རེད་ཟེར་ན་ད་དེ་གལ་སྲིད་ད་འུ་ཐུག་ན་ཨ་ནི་ཨ་རིའི་དམག་མི་ཁོ་རང་རྦད་དེ་ཨི་རན་ནང་ལ་བཏང་བྱས་ཨ་ནི་ཨི་རན་གྱི་ད་དེ་འདྲའི་སྣུམ་གྱི་གླིང་ཕྲན་གལ་ཆེ་བོ་ཡིན་ནའང་རེད། ཡང་མིན་ན་ཨི་རན་འགྲམ་ན་རྒྱུ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སུ་ཊྲེཊ་ཧོར་མུ་སི་ད་ཨ་རིའི་དམག་མི་གིས་བཙན་བཟུང་བྱས་དེ་འདྲའི་གི་གླེང་སློང་དེ་འདྲ་བྱུང་རོ། ད་དེ་འདྲའི་ག་ད་དམག་སྤྱི་དེ་ངས་སྐད་ཆ་དེ་འདྲ་བྱུང་རོ། ད་དེ་བྱུང་བ་ན་ད་ཡང་དེའི་སྐོར་ལ་ཡང་ད་ལྟ་ཁ་སང་ཚེས་ད་ལྟ་ག་ཟེར་དེ་14་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་བསམ་ཚུལ་ཅིག་ག་རེ་ཞིག་འདུག་ལབ་ན། ད་དེ་སྤྱིར་བཏང་སྲིད་འཛིན་ཁྲོམ་ཁོ་རང་དེ་འདྲའི་ག་ད་དམག་མི་བཏང་ཚུལ་ལ་དད་པ་འདྲ་བོ་དང་དེ་ལ་ཞེ་དྲག་དགའ་བོ་ཟེར་མཁན་མེད་ཟེར། ད་ཡིན་ན་གལ་སྲིད་གང་ལྟར་ དེ་འདྲའི་ག་ད་དམག་མི་བཏང་དགོས་བྱུང་བ་ན་འདིའི་སྐབས་སུ་ཡིན་གཅིག་མིན་གཅིག་ང་ཚོ་ཨ་རིའི་དམག་མི་བཏང་དགོས་གལ་མེད་ད། ང་ཚོ་ལ་དམག་མི་གཞན་མ་ཡོད་ལབ་ནས་དེ་འདྲ་ཡང་སྐད་ཆ་དེ་འདྲ་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་འདུག་འོ་ད་དེ་ཤུགས་ལ་ཡང་ད་དུང་ག་ད་ལྟའི་ཆ་ལ་ཡང་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ག་ད་མ་དགའ་བ་བྱེད་མཁན་དེ་འདྲ་དམག་མི་ཚོགས་པ་དེ་རེད་ཡོད་བ། ད་ང་ཚོ་ཨི་རག་དང་ཨི་རན་སི་རི་ཡ་དེ་ཚོ་འགྲམ་ལ་ད་དེ་ཀར་དི་སི་ཐན་ལབ་མཁན་ཞིག་ཡོད་བ། འོ་ད་ཁོང་ཚོ་ལ་ཡང་འབྲེལ་བ་བྱེད་ཀྱི་མེད་རེད་ཟེར་དེ་རེད། གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་ད་ལི་ད་ལྟ་ཁོང་ཚོ་དམག་འཁྲུག་འདི་འགོ་བཙུགས་པ་ནས་བཟུང་བྱས་ཁོང་ཚོ་ངོས་ནས་ཨ་རི་མཉམ་དུ་རོགས་པ་བྱས་དེར་རྣམ་འགྱུར་མང་པོ་བསྟན་རོགས། ད་སྤྱིར་བཏང་ཁོང་ཚོ་ལ་ཡ་སེམས་ད་ཁོང་ཚོ་རྦད་དེ་ད་ལི་ད་ལྟ་ཨ་རི་ཨི་རན་ཨི་ཟི་རལ་དམག་ནང་འཛུལ་གི་མེད་ལབ་ཀྱི་འཛུལ་གི་མེད་ཟེར་དེ་འདྲ་གི་ད་ཁོང་ཚོ་གསལ་བསྒྲགས་ད་བྱས་དེ་ཡིན་ན་ཡང་ཚོགས་པ་ག་ལ་ག་ཚོད་ངོས་ནས་གལ་སྲིད་ཨ་རི་ངོས་ནས་ཁོང་ཚོ་ལ་རྦད་དེ་དཔུང་པ་དང་དཔུང་པ་དེ་ནས་རོགས་པ་བྱས་སླེབས་ན་ཨ་ནི་ཁོང་ཚོ་དང་པོ་འཛུལ་བྱས་རྦད་དེ་བཙན་འཛུལ་བྱེད་འོས་ཟེར་ཁོང་ཚོ་ཁས་ལེན་དེ་འདྲ་བྱས་རོགས། ད་ཡིན་ན་འདི་སྐབས་སུ་ད་སྲིད་འཛིན་ཁྲོམ་ངོས་ནས་ཁོང་ཚོ་ལ་ཕར་འབྲེལ་བ་དེ་འདྲ་གལ་ཆེ་མེད་ལབ་ཀྱི་ཡར་དེ་ནས་ད་ད་ལྟའི་ཆ་ལ་དེ་འདྲ་གི་འབྲེལ་བ་ཅིག་བྱས་མེད་རེད་བསམ་དེ་འདྲའི་གནས་སྟངས་རེད་དོ། དེ་མ་གཏོགས་གཞན་མ་ཨ་རི་ཚབ་ལ་སུ་དམག་རྒྱལ་ཁབ་གཞན་མ་སུ་ཅིག་གིས་ཨི་རན་ལ་འཛིང་ག་འགྲོ་རེད། མཐའ་མ་ནང་དུ་ཨ་རི་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་ཡུ་རོབ་དང་ནེ་ཊོ་གིས་དང་རོགས་པ་བྱེད་ཀྱི་མི་འདུག་ལབ་ན་ནི་གཞན་མ་ཞིག་སུ་འགྲོ་རེད། འོ་དེ་འདྲ་སོང་ཙང་ཕལ་ཆེར་ཁོང་ཚོ་མིན་ནས་བསམ་དེ་འདྲ་ཡང་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཉིད་དུ་ད་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་གྱི་ད་དམག་འཁྲུག་འདི་ག་ལ་གང་འཚམ་འགོ་ཚུགས་རྒྱུ་འདྲ་བོ་ཆགས་ཡོད་རེད། དེ་ནས་ག་ད་དམག་འཁྲུག་འགོ་བཙུགས་ཚར་ཡོད་པ་ཡིན་ན་ཡང་ག་ད་ད་རུང་ད་ལྟ་ཁོ་གཉིས་ཀྱི་ག་ད་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་དེ་འདྲའི་ག་ད་ལམ་པ་ཡོད། ད་དེའི་ལམ་པ་ད་རུང་ད་ལྟ་གས་སྒོ་བརྒྱབ་ཡོད་མ་རེད་ཟེར། དེ་ཡང་སྤྱིར་བཏང་ཁོ་གཉིས་ཀྱི་སྐུ་ཚབ་ཐད་ཀར་ཐུག་བྱས་དེ་རིང་གྲོས་བསྡུར་ད་གས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནས་ག་ད་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་མཁན་གྱི་རྒྱལ་ཁབ་ཁ་ཤས་ཡོད་པ། དཔེར་ན་པ་ཀི་སི་ཐན་རེད། ཀ་ཏར། ཏུར་ཀི། ཁོ་ཚོ་འོ་ད་ཁོ་ཚོས་གང་ལྟར་བར་འདུམ་བརྒྱབ་བྱས་གང་ལྟར་གྲོས་བསྡུར་ད་རུང་གང་ལྟར་མུ་མཐུད་འགྲོ་ཐུབ་པའི་གི་རེ་བ་ཡོད་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་མཉམ་དུ་འགོ་ནས་རྦད་དེ་གྲོས་ཆོད་དེར་བཞག་ཐུབ་པའི་གི་རེ་བ་ཡོད། དེ་རིང་སྐད་ཆ་ཨི་རན་གྱིས་བཤད་ཀྱི་འདུག་ད་ཡིན་ན་ཨི་རན་ལ་ད་ལྟའི་ཆ་ལ་རྦད་དེ་དཀའ་ངལ་ཆེ་ཤོས་དེ་ཨ་ནི་རྦད་དེ་ཨ་རི་ལབ་མཁན་དེ་ལ་རྩ་བ་ནས་ཡིད་ཆེས་ཐུབ་ཀྱི་མི་འདུག་ཟེར། ག་རེ་ཟེར་ན་ད་ད་ལན་ཙམ་མ་ཡིན་པ་གང་ལྟར་སྔས་མ་ད་གང་ལྟར་རྡོག་རྡོག་ཨི་རན་ནང་ལ་གསར་བརྗེ་གི་དེ་བྱུང་བ་ནས་བཟུང་བྱས་ཨི་རན་ནང་ལ་ཆོས་ལུགས་གཞུང་དེ་སླེབས་པ་ནས་བཟུང་བྱས་ཨ་རི་དང་ཨི་རན་གཉིས་བར་གྲོས་བསྡུར་དང་གྲོས་ཆོད་ག་རེ་མ་རེད་ག་རེ་བྱས་ན་རྦད་དེ་ཨ་རི་གིས་ད་དེ་ཁ་ནས་ག་རེ་བྱས་པ་དེ་རྩ་བ་ཉིད་ནས་ལག་ལེན་བྱེད་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་དཀའ་ངལ་ཅིག་མ་གཏོགས་གཞན་མ་ཁྱེད་ཅག་ཨི་རན་ངོས་ནས་ཨ་རི་མཉམ་དུ་གྲོས་ཆོད་བཞག་ཡ་བདེ་པོ་ཡོད་ཟེར། ད་དཔེར་ན་ད་རུང་དཔེ་ཅིག་ཡག་ཤོས་དེ་ད་ད་ལན་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་ཅིག་བཞག་རོགས། དེ་ན་གྲོས་ཆོད་ནང་ལ་དོན་ཚན་ག་རེ་ཡོད་པ་དེ་ཚོ་ཨ་རི་ཁས་ལེན་བྱས་རོགས། ད་ལག་ལེན་བསྟར་མ་སོང་། དེ་འདྲ་སོང་ཙང་ད་ད་ལྟ་ཡང་གྲོས་ཆོད་བཞག་མ་ཐུབ་གནད་འགག་རེད། ད་དེ་མ་གཏོགས་གཞན་མ་ཨི་རན་ཕྱོགས་ནས་གང་ལྟར་ཨ་རི་མཉམ་དུ་གྲོས་ཆོད་དེར་བཞག་ག་ཡི་གྲ་སྒྲིག་དང་འདོད་པ་ཚང་མ་ཡོད་ཡོད་ཡང་དེ་འདྲའི་ག་ད་བས་གསལ་བསྒྲགས་དེར་བྱས་ཡོད་ཡང་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་དེའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ། ད་དེ་ད་ལྟ་དེ་ལ་ད་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་དེ་ད་ག་ལ་གང་འཚམ་སྒོ་རྒྱབ་རྒྱུ་འདྲ་བོ་ཅིག་རེད་བ། ད་ཡིན་ན་དེ་སྒོ་རྒྱབ་མཁན་དེ་ཨི་རན་ཡིན་དང་ཨ་རི་ཡིན་ད་ལྟ་གལ་གསལ་བོ་ཞིག་གལ་མི་འདུག་ད་སྤྱིར་བཏང་ཨི་རན་ལབ་ན་ད་དེ་མཚོ་ལམ་ད་ལྟའི་ཆར་ང་ཚོ་ཨི་རན་གྱི་སྟངས་འཛིན་འོག་ལ་ཡོད་རེད་ཟེར། དེ་འདྲ་སོང་ཙང་ང་ཚོ་ཡིས་ད་སྒོ་བརྒྱབ་ཚར་ཡིན་ཟེར་དེ་འདྲ་ལབ་ཀྱི་ཡོད། དེ་ན་ཨ་རི་ལབ་བྱས་ན་ད་དེ་ད་ལྟ་ཨི་རན་གྱི་སྟངས་འཛིན་འོག་ལ་གལ་ཡོད་མ་རེད་ཟེར། ད་དེ་ནི་གང་ལྟར་གང་ལྟར་གྲུ་གཟིངས་འགྲོ་ཐུབ་པའི་དེ་རིགས་ཀྱི་ཤེས་རོགས། དེ་ན་གང་ལྟར་ག་ཟེར་དེ་སི་ཊྲེཊ་ཧོར་མུ་སི་དེ་ག་ལ་གང་འཚམ་གང་ལྟར་དཀའ་ངལ་ཅིག་སྒང་ལ་ཡོད་རེད། འོ་དེར་སོང་ད་འདི་གང་ལྟར་དཀའ་ངལ་སེལ་ཡམ་འདི་གང་ལྟར་མཚོ་ལམ་དེ་ཅིག་སྒོ་ཕྱེ་ཡམ་འདི་གང་ལྟར་བདེ་འཇགས་དེ་ཡག་པོ་ཡོང་བའི་ཆེད་དུ་ཨ་ནི་ད་ལྟ་ད་ཡུ་རོབ་ཀྱི་ངོས་ནས་ཨ་ནི་ཨ་རི་ལ་རོགས་པ་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བའི་བསམ་ཚུལ་དེ་འདྲ་ད་ལྟ་ཨ་རི་གི་ད་ལྟ་སྤྱི་མཐུན་ཚོགས་པ་གྲོས་ཚོགས་ཚོགས་མི་ཁ་ཤས་ཡང་དེ་འདྲ་ཡང་བསམ་ཚུལ་བཤད་ཡོད་དོ། ད་འདི་ག་རེ་ཟེར་ན་ད་འདི་གི་མཚོ་ལམ་དེ་ཨ་རི་ལ་རྦད་དེ་ཡུ་རོབ་ལ་གལ་ཆེ་བོ་བཤད་རེད། གང་ལྟར་ཡུ་རོབ་ཀྱི་སྣུམ་དང་གེ་སི་མང་པོ་ཞེ་པོ་ཅིག་དེ་ནི་དབོར་གྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ལ་དེ་བེད་སྤྱོད་དང་དགོས་མཁོ་ཡོད་ན་ད་གི་དེ་བདེ་འཇགས་ཆེད་དུ་ཨ་ནི་ང་ཚོ་ཨ་རི་ཚང་མ་ཁྱེད་ཚོ་ག་དེ་འགན་ཅིག་ཁུར་བྱས་ཨ་ནི་རོགས་པ་བྱེད་དགོས་ཡོང་གི་ཡོད་ཡང་དེ་འདྲའི་བསམ་ཚུལ་དེ་འདྲ་བཤད་ཡོད་དོ། ཨ་ནི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ག་ཚོད་ད་ལྟ་ཟེར་ལ་ཁྱེད་ཚོ་གི་ད་ཨ་རི་རོགས་པ་བྱས་མ་སླེབས་པ་ན་ཨ་ནི་རྗེས་ལ་གང་ལྟར་ད་དེའི་གང་ལྟར་བདེ་འཇགས་དང་ཚང་མ་ང་ཚོ་ཨ་རི་རང་གིས་བྱས་ཡིན་ཟེར། ཨ་ནི་དེ་བྱས་ཚར་རེས་རྗེས་ན་ཨ་ནི་ཁྱེད་ཚོ་ལྟ་ག་ཟེར། ད་དོགས་ཤོར་ན་ཁྱེད་ཚོ་སྣུམ་དང་གེ་སི་དང་ག་འདྲ་སེ་དབོར་སོང་དང་དེ་འདྲ་ཡང་བེད་དེ་ཉིན་དེ་ལྟར་བཏང་གི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཡང་ད་ལྟའི་ཆར་ཨ་རི་དང་ཡུ་རོབ་གཉིས་བར་ལ་ཏོག་ཙམ་འཁྲུག་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཉིད་ཐོག་ནས་ཏོག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་14་ཉིན་ཚོ་ལ་ད་ག་རེ་ཟེར་དེ་སའུ་ཏི་དང་ཨ་ནི་ཨི་རན་གྱི་སྲིད་གཞུང་ད་ལྟ་ཧུ་ཏི་གཉིས་བར་ལ་ཏོག་ཙམ་གང་ལྟར་དཀའ་ངལ་འཕྲད་སོང་། ད་དེ་ད་ལྟ་དཀའ་ངལ་འཕྲད་ཡམ་གང་ལྟར་ད་ཧུ་ཏི་གི་རྒྱབ་ལོགས་ཨ་ནི་ཨི་རན་དེ་འདྲ་གལ་འབྲེལ་བ་མེད་ཡང་དེ་འདྲའི་གང་ལྟར་གསལ་བསྒྲགས་སུ་ལ་ད་ཨི་རན་གྱི་བྱེད་སྟངས་འདུག་གང་ལྟར་ཧུ་ཏི་ག་རེ་བྱེད་རྒྱུ་དང་ཧུ་ཏི་གཏོར་སྐྱོན་ག་ད་དེ་ཧུ་ཏི་ཁོ་རང་གི་ཐག་བཅད་མེད་འདུག་ཨ་ནི་ཨི་རན་གྱི་བཀའ་བཏང་རྒྱུ་སོང་ཡང་ན་ཨི་རན་གྱི་དེ་འདྲ་ཅིག་འབྲེལ་བ་དེར་གལ་མེད་ཡོད་ཡང་དེ་འདྲའི་བས་ཁོ་ཚོ་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ད་ལྟ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་དང་སླེབས་དུས་ཁ་བོར་ཡང་ག་སྲིད་སླེབས་པ་ནི་ངས་གོང་ནས་བརྙན་ཐུང་བཟོ་ཡ་ཐབས་བྱས་ནས་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད། དེ་ཕྱི་ད་འདི་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་ངེས་ལ། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་འདི་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པར་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ནི་དེ་ཙམ་མ་ཡིན་པར་ཡང་ངའི་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།